གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་དེ་སྤྱིའི་ལས་རིམ་ཨང་194པ་དེ་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུ་ཡ་དང་། དུས་ཚོད་ཀྱི་ཆ་ནས་བོད་རྒྱལ་ལོ་2149། བོད་ཟླ་དགུ་པ་དབྱུ་གུ་ཟླ་བའི་ཚེས་པ་5དང་། ཕྱི་ལོ་2022ལོའི་ཕྱི་ཟླ་10པའི་གི་ཚེས་པ་30། རེས་གཟའ་ཉི་མ་ཆགས་བསྡད་ཀྱི་ཡོད་རེད། ད་རིང་གི་སྤྱི་ཚོགས་དཔྱད་བརྗོད་ཀྱི་ལེ་ཚན་དེ་དམིགས་བསལ་གྱི་ལེ་ཚན་ཅིག་བྱས་བྱས། གནམ་འོག་གི་གསར་འགྱུར་ཚན་པའི་རྩོམ་སྒྲིག་པ་གུས་པ་ཉག་རོང་བློ་དགའ་རྣམ་པ་ཚོའི་མདུན་ལ་དངོས་སུ་བཅར་ནས་བརྗོད་གཞི་ཤེས་པ་དང་ཤེས་རྒྱུ་ངོ་སྤྲོད་བྱེད་པའི་གི་དམིགས་བསལ་གྱི་ལས་རིམ་ཅིག་གྲ་སྒྲིག་ཞུས་ཡོད་ཟེར་ནས་ཞུ་ཡ་ཡིན། ཤེས་པ་དང་ཤེས་རྒྱུ་ངོ་སྤྲོད་མ་བྱས་པའི་གོང་ལ་ཡ། འབྲེལ་ཆགས་ཀྱི་ཚིག་ཁ་ཤས་ཅིག་ཞུས་པ་ཡིན་ན། ད་ལྟ་རང་ཚུར་ནང་ལ་སླེབས་པའི་སྒང་ཡིན། ང་ཚོ་ཨ་རི་ནིའུ་ཡོག་དང་ནིའུ་ཇར་སི་གི་ཁྱབ་ཁོངས་ཀྱི་བོད་རིགས་སྤུན་ཟླ་རྣམ་པ་གིས་རེས་གཟའ་ཉི་མའི་གི་གུང་སེང་གི་ཞབས་བྲོ་དེ་འཁྲབ་ག་ཕྱིན་པ་ཡིན། དེ་ཡིན་དུས། ད་ད་ལྟ་ལས་རིམ་དེ་ག་ལ་གང་འཚམ་ཅིག་ཕྱི་པོ་ཆགས་སོང་། རྣམ་པ་ཚོ་དགོངས་སེལ་ཞུ་ཡ་བྱས། དེ་ནས་སྤྱིར་བཏང་ཉེ་བའི་དུས་ཚོད་ནང་ལོགས་ལ། གནམ་འོག་གི་གསར་འགྱུར་ཚན་པའི་དཔྱད་བརྗོད་དེ་ཚོའི་ནང་ལོགས་ལ་ཡང་མཁས་པ་མང་པོ་ཅིག་གི་དགོངས་ཚུལ་ཐོན་ཡ་བྱས་པ་མ་གཏོགས། རྩོམ་སྒྲིག་པ་རང་ཉིད་མདུན་ལ་ཐོན་ནས་བཀའ་མོལ་ཞུ་ཡ་དེ་ཕྲ་ལ་ཕྲན་བུ་ཉུང་ངུ་བཏང་ཡོད་རེད། དེ་ཡིན་དུས་དེ་རིང་དམིགས་བསལ་གྱི་གནས་ཚུལ་ཅིག་གི་སྒང་ནས་རྣམ་པ་ཚོ་མཇལ་ཡ་བྱུང་བ་དེ་དགའ་པོ་ཞེ་དྲག་བྱུང་། ངེད་ཀྱི་ཉེ་ཆར་ངོ་དེབ་ཀྱི་ནང་ལོགས་ལ་པར་ཅིག་བཀྲམ་བྱས་ནས། པར་དེའི་ནང་ལོགས་ལ་སྤྱིར་བཏང་གཟུགས་རིས་དེ་བྲིས་བཞག་པ་འདྲ་བོ་ཅིག་རེད་ཤག་མི་རྒན་མོ་ཤོར་བསྡད་ཡ་ཅིག་གི་པར་ཅིག་གི་སྒང་ལ་ཡ། ཤི་ཚར་འདུག་ཟེར་སོང་ཁོ་རེ་ཟེར་ཡ་ཅིག་བྲིས་བྱས་ནས་ངོ་དེབ་སྒང་ལ་བཀྲམ་པ་རེད། དེའི་སྐབས་ལ་ཡ་མི་མང་པོ་ཅིག་གིས་སྒེར་ཐོག་ལ་འབྲེལ་བ་གནང་པ་རེད། ད་དེ་སྔ་ཕན་ཆད་ལ་ཉི་མ་ཁ་ཤས་ཅིག་གི་ནང་ལོགས་ལ་བསྡོམས་པ་ཡིན་ན་མི་420ལྷག་ཅིག་ཆགས་ཤག་ཐོག་མའི་སྐབས་ལ་ངས་མི་250ལོངས་པ་བྱས་ནས་གི་པར་དེ་གི་འོག་ལ་ཡ་ཡིན་གཅིག་མིན་གཅིག་གི་ཤེས་པ་དེ་ངོ་སྤྲོད་དགོས་ཀྱི་ཡོད་གསུངས་པ་ཡིན་ན། ང་རང་ལ་དཀའ་ངལ་ག་རེ་འཕྲད་པ་ཡིན་ན་ངས་ངོ་སྤྲོད་བྱེད་ཀྱི་ཡིན་ཟེར་ནས་ཞུས་ཡོད་རེད། དེ་ཡིན་དུས་རིམ་པས་རིམ་པས་བྱས་ནས་ད་ད་ལྟའི་ཆ་ལ་གཤམ་མཆན་གྱི་འོག་ལ་བལྟས་པ་ཡིན་ན་མི་250གི་ཚད་ཡ་ཁོ་རང་ཡོད་མ་རེད། ད་མང་པོ་ཅིག་གིས་བརྒྱུད་སྤེལ་གནང་པ་ཡིན་ཙང་། བརྒྱུད་སྤེལ་གནང་ཡ་དེ་ཚོ་ཤེར་ཟེར་གི་འདུག་བ། ཤེར་གནང་པ་དེ་ཚོ་ལ་ཕར་བརྒྱུད་ནས་གི་མི་མང་པོ་ཞེ་པོ་ཅིག་བརྒྱུད་སྤེལ་བྱེད་དུས་སྒང་ལ་དེ་ཚོ་གྲངས་ཀ་བལྟས་པ་ཡིན་ན་ད་ཧ་ཅང་གི་གྲངས་ཀ་ཆེན་པོ་ཆགས་ཚར་རེད། དེ་ཡིན་དུས་ལས་རིམ་འདི་ང་རང་གིས་སྐབས་དེ་དུས་ཁས་ལེན་ཞུས་པ་ནང་བཞིན་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡོད། ད་དེ་ནས་མང་པོ་ཅིག་གིས་རྒྱ་ལོ་དོན་གྲུབ་ཤི་སོང་པ་རེད་པས། ཟམ་གདོང་རིན་པོ་ཆེ་ཤི་སོང་པ་རེད་ཟེར་བྱས་དེ་འདྲའི་གི་དྲི་བ་བཏང་གི་འདུག་ད་དྲི་བ་དེ་གུས་ཞབས་མེད་པ་འདྲ་བོ་ཅིག་གིས་བཏང་གི་འདུག་བ། དེ་ཡིན་དུས་གུས་པ་རང་ཉིད་བོད་པའི་གི་མི་རྒན་གཞོན་སུ་འདྲ་ཅིག་གྲོངས་པ་ཡིན་ན་ཡང་མྱ་ངན་བྱེད་ཡ་ཅིག་མ་གཏོགས་དེ་ལ་དགའ་བསུ་ཞུ་མཁན་ཅིག་རྩ་བ་ཉིད་ནས་མེད། དེ་ཡིན་དུས་སྒང་ལ་ངའི་པར་ནང་ལོགས་ལ་ཡ། གཟུགས་རིས་དེ་ནང་ལོགས་ལ་གད་མོ་ཤོར་བསྡད་རྒྱུ་ཅིག་བཏང་ཡོད་རེད། དེ་ཡིན་ཙང་ཨ་ནི་ཟམ་གདོང་རིན་པོ་ཆེ་དང་། རྒྱ་ལོ་དོན་གྲུབ་ལ་སོགས་པའི་མི་རྒན་པ་དེ་གི་དེ་རྩ་བ་ཉིད་ནས་མ་རེད་ཟེར་གྱི་རྣམ་པ་ཚོ་ཞུ་ཡ་དང་། ཡང་ཁ་ཤས་ཅིག་གིས་བོད་དོན་འཐབ་རྩོད་དེ་ཤི་བ་རེད་བ་ཟེར་དེ་འདྲ་གསུང་གི་འདུག་དེ་ཡིན་དུས་གཅིག་པ་རེད། ང་བོད་དོན་འཐབ་རྩོད་ཤི་བ་ཡིན་ན་ང་གད་མོ་ཤོར་དགོས་ཡ་ཅིག་ཡོང་གི་མ་རེད་བ། གཞི་རྩའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་རིང་སང་ཉིན་བཟང་སྤྱོད་ཉམས་གི་ཡོད་རེད། ད་གིན་སྒང་ལ་ཞུས་པ་ནང་བཞིན་རེད། དཔེར་ན། ཤུགས་ལྡན་ཚོགས་པའི་མི་རྒན་པ་དེ་འདྲ་གཤེགས་པའི་སྐབས་ལ་ཡ། བསྟན་དགྲ་ཤི་ཚར་བ་རེད་ཟེར་བྱས་དགའ་དགའ་བྱས་བསྡད་མཁན་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་ནང་ལ་ཡོང་ཡོད་རེད། དྲ་རྒྱའི་སྒང་ལ་མང་པོ་ཅིག་གིས་གཟིགས་ཡོད་རེད། འདི་འདྲའི་ཅིག་བྱས་ནས་མགོ་ནས་མར་བཟང་སྤྱོད་ཉམས་ཀྱི་ཡོད་པ་འདི་ཧ་ཅང་གི་གསལ་པོ་ཆགས་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་གུས་པ་རང་ཉིད་ཡིན་ན། གང་ལྟར་མི་ཅིག་ཤི་ཚར་བའི་གཞུག་གུ་ལ་ཡ་དེ་ཤི་བ་རེད་ཟེར་གྱི་ནས་དགའ་དགའ་སྤྲོ་སྤྲོ་བྱེད་མཁན་དེ་མེད་ཟེར་གྱི་ནས་རྣམ་པ་ཚོ་ཞུ་ཡ་དང་། བོད་དོན་འཐབ་རྩོད་ཤི་བ་ཡིན་ན་དེ་ལ་དགའ་པོ་བྱེད་མཁན་ཅིག་རྩ་བ་ཉིད་ནས་མེད། འོ་དེ་རྣམ་པ་ཚོ་ཅིག་ཞུ་རྒྱུ་བྱས། དེ་དང་མཉམ་དུ་ལ་ཡ་ད་ད་ལྟ་ངས་ད་ཕལ་ཆེ་ཤོས་ཅིག་གིས་ཚུར་འབྲེལ་བ་གནང་ས་དེ་ངོ་དེབ་དང་ཊེ་ལི་གྷ་རམ་ཆགས་བསྡད་ཀྱི་ཡོད་དུས། དེའི་ནང་ལོགས་ལ་ད་ལྟ་མི་130མ་ཟིན་ཙམ་ཅིག་ཕལ་ཆེར་ལན་མ་རྒྱག་བྱས་ནས་ལྷག་བསྡད་ཀྱི་ཡོད། དུས་ཚོད་རག་མ་སོང་། རྣམ་པ་ཚོ་དགོངས་སེལ་ཞུ་ཡ་ཡིན། ད་སྤྱིར་བཏང་ཆོས་དང་འཇིག་རྟེན་གཉིས་བྱས་ནས་ཀྱི་འཇིག་རྟེན་གྱི་ཕྱོགས་ནས་བཤད་པ་ཡིན་ན་བོད་མི་མང་རེད། བོད་ཀྱི་རྩ་དོན་རེད། བོད་པ་ནང་ཁུལ་གྱི་མཐུན་སྒྲིལ་རེད། ཆོས་ཕྱོགས་ནས་བཤད་པ་ཡིན་ན་ནི་བླ་སློབ་ཀྱི་དམ་ཚིག་ཟེར་གྱི་ཡོད་ན་འདྲ། ཆོས་གྲོགས་ཀྱི་དམ་ཚིག་ཟེར་གྱི་ཡོད་ན་འདྲ། ཆོས་ལུགས་ཆོས་བརྒྱུད་ཀྱི་བར་གྱི་དམ་ཚིག་ཟེར་གྱི་ཡོད་ན་འདྲ། དེ་ཚོ་ཚང་མ་ལ་ཡ་མི་ལོ་བཅུ་ཕྲག་མང་པོའི་རིང་ལ་ཡ་གནོད་བསྡད་ཡ་ཅིག་མ་གཏོགས་ཕན་ ཏིལ་འབྲུ་ཙམ་ཡང་ཐོགས་མ་མྱོང་གི། ད་དེ་རིང་ཤི་བ་ཡིན་ཙང་། ང་གད་མོ་ཤོར་ཡ་ཅིག་ཡོང་གི་རེད་བ། དེང་སང་གི་སྐད་ཆ་འདྲ་པོ་ཅིག་བཤད་པ་ཡིན་ན། ང་རྒྱལ་བ་རིན་པོ་ཆེ་དང་ཟམ་གདོང་རིན་པོ་ཆེ་གི་ཨབ་ཕྲུག་ཆུང་ཆུང་ཅིག་ཡིན་ཙང་། ཁོང་རྣམ་པ་གཉིས་དང་མི་ཐོག་རྒན་པ་རྣམ་པའི་གི་ལམ་སྟོན་གྱི་འོག་ལ་ཡ་ངའི་ཀླད་པའི་ནང་ལོགས་ལ་བོད་དོན་འཐབ་རྩོད་ཀྱི་བསམ་བློ་ཅིག་དང་མི་རིགས་ལ་ཞེན་ཁོག་གི་བསམ་བློ་ཅིག་བླུགས་བཞག་ཡོད་རེད། དེ་ཡིན་དུས་ངས་དགའ་དགའ་བྱེད་དེ་བྱེད་རེད་བ། དེ་ནང་བཞིན་གྱི་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ངས་འདི་ནས་བདུན་ཟུར་དེ་ཤི་སོང་ད་ཟེར་གྱི་ནས་སྐད་ཆ་དེ་བཤད་ཡོང་དུས་སྒང་ལ་ཏན་ཏན་སྤྲོ་པོ་ཡོང་གི་རེད། ཤི་སོང་ཟེར་གྱི་ནས་ལབ་པ་གཅིག་པོ་མ་ཡིན་པ་བྱས་ནས་ཤི་བའི་གི་དཔང་རྟགས་དང་ཤི་བའི་གི་རྒྱུ་ངོ་སྤྲོད་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་སྐད་གསང་མཐོན་པོའི་ཐོག་ནས་དགོངས་རྫོགས་གནམ་གང་ཡིན་ད་ཟེར་བ་འདྲ་པོ་ད་མ་རེད་ད། ངས་སྐད་གསང་མཐོན་པོ་བྱས་བྱས། དབུ་མའི་ལམ་ཤི་ཚར་འདུག་ཟེར་སོང་ཁོ་རེ་བྱས་བྱས། དེ་འདྲའི་ཅིག་གི་ཐོག་ལ་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུ་ཡ་རེད། དབུ་མའི་ལམ་དེ་སྔ་ཕན་ཆད་ལ། དུས་ཚོད་མང་པོ་ཅིག་གི་ནང་ལོགས་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་སྒང་ལ་ཞུས་པ་ནང་བཞིན་དཀའ་ངལ་མང་པོ་ཅིག་འཕྲད་ནས་ཡོང་པ་དང་བོད་ཀྱི་རྩ་དོན་རྩོད་ཡ་ལ་བར་ཆད་མང་པོ་ཅིག་བཏང་པ་ཡིན་ཙང་། མང་པོ་ཅིག་ཏན་ཏན་ཐུགས་མཉེས་པོ་ཡོང་གི་རེད། ཡིན་ན་ཡང་ཁག་ཅིག་ད་སོ་སོ་གི་ལྟོ་གོས་དང་འབྲེལ་བ་ཡོད་པ་དང་སོ་སོ་གི་མིང་གནས་དང་འབྲེལ་བ་ཡོད་པ་དེ་འདྲའི་གནད་དོན་གྱི་ཆ་ནས་མ་བདེ་བ་ཏན་ཏན་ཡོང་མདོག་ཁ་པོ་རེད་དེ། དེ་ཁྱད་པར་ཟེར་མཁན་མི་འདུག་ཟེར་ནས་ཞུ་ཡ་ཡིན། ད་དེ་ནས་ཤི་སོང་པ་རེད་ཟེར་ལབ་པ་གཅིག་པོ་མིན་པ་བྱས་ནས་ཤི་བའི་གི་དཔང་རྟགས་ཅིག་དགོས་ཀྱི་ཡོད་རེད་པ། རྣམ་པ་ཚོ་གོ་བདེ་པོ་བྱས་ནས་ཞུས་པ་ཡིན་ན་མི་གཅིག་ཤི་བ་ཡིན་ན་མི་དེ་ཤི་བའི་གི་དཔང་རྟགས་འདྲ་པོ་དེ་མི་དེ་གི་རྩ་ཆེན་24གི་ལས་ཀ་བྱེད་ཀྱི་མི་འདུག་ཟེར་བྱས་ནས་ཕལ་ཆེར་ཐུན་མོང་གི་སྣང་ངོ་ལ་སྐད་ཆ་དེ་གི་འགྲིག་འགྲོ་གི་རེད། མི་གི་ནང་ཁྲོལ་དང་འབྲེལ་བ་ཡོད་པའི་གི་རྩ་ཆེན་བརྒྱད་དང་ཕྱི་གི་ཡན་ལག་དང་འབྲེལ་བ་ཡོད་པའི་གི་རྩ་ཆེན་16བྱས་ནས་བསྡོམས་པའི་གི་རྩ་ཆེན་24གི་ལས་ཀ་བྱེད་ཀྱི་མི་འདུག་ཟེར་ཡ་དེ། དཔང་རྟགས་གཅིག་ཆགས་ཀྱི་རེད་བ། ད་དེ་ནས་དཔང་རྟགས་གཙོ་ཆེ་ཤོས་དེ་མི་དེ་གསོན་པོ་ཡིན་པ་ལ་ཞིབ་འཇུག་དང་བརྟག་དཔྱད་ག་འདྲ་ཅིག་བྱས་པ་ཡིན་ན་ཡང་ཁུངས་རག་གི་མི་འདུག་གསོན་པོ་ཡིན་པའི་དཔང་རྟགས་རྙེད་ཀྱི་མི་འདུག་ཟེར་ཡ་དེ། དེ་ཤི་བའི་གི་དཔང་རྟགས་ཡག་ཤོས་ཅིག་རེད་བསམ་གྱི་ཡོད་རེད། དཔེ་དེ་ནང་བཞིན་བྱས་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་ཆ་བཞག་པ་ཡིན་ན་རྩ་ཆེན་ཟེར་ན་འདྲ་གཞི་རྩ་འདྲ་པོ་དེ། མང་པོ་ཡོད་རེད་དེ། ཡིན་ན་ཡང་གཞི་རྩ་གསུམ་སྒང་ལ་སྡོམ་བརྒྱབ་ནས་རྣམ་པ་ཚོ་ལ་ཡ་ཤི་བའི་གི་རྒྱུ་དེ་ངོ་སྤྲོད་བྱས་པ་ཡིན་ན་ག་ལ་གང་འཚམ་ཅིག་སྟབས་བདེ་པོ་ཡོད་ཀྱི་རེད། དང་པོ་དེ་རྒྱལ་སྤྱི་གི་སྒང་ནས། གཉིས་པ་དེ་རྒྱ་ནག་གི་ཕྱོགས་ནས། གསུམ་པ་དེ་བོད་མི་མང་གི་ཕྱོགས་ནས་ཟེར་བྱས་ནས། ད་དང་པོ་རྒྱལ་སྤྱི་གི་སྒང་ལ། གལ་ཆེ་ཤོས་དེ་དབུ་མའི་ལམ་གྱི་རྒྱབ་སྐྱོར་བ་ཟེར་མཁན་དེ་རེད། གཞུང་དང་སྒྲིག་འཛུགས་མི་མང་ལ་སོགས་པ་མདུན་ལ་ཐོན་ནས་དེ་རིང་སང་ཉིན་དབུ་མའི་ལམ་གྱི་གླེང་སློང་ནུས་པ་ལྡན་པ་ཁ་ཡོད་ལག་ཡོད་དགོས་ངེས་ཀྱི་རྒྱབ་སྐྱོར་དེ་ཚོ་བརླག་ཚར་བ་རེད། དེ་ཡིན་དུས་རྒྱལ་སྤྱིའི་ཐོག་ནས་ཀྱི་རྩ་བ་དེ་ཆད་པ་རེད། ད་བོད་པའི་ཕྱོགས་ནས་གཉིས་པ་དེ་རེད། དབུ་མའི་ལམ་རྩོད་པའི་རྩོད་གཞི་དེ་གཞི་རྩ་དེ་དེ་སྔ་ཡིན་པ་ཡིན་ན། ཆོལ་ཁ་གསུམ་གཅིག་གྱུར་གྱི་རང་སྐྱོང་། དེ་དམིགས་ཡུལ་འདྲ་པོ་རེད། གཞི་རྩ་འདྲ་པོ་དེ་རེད། ད་དེ་ལ་ཡང་བར་ལམ་ནས་རྒྱ་ནག་གི་སྐབས་དེ་དུས་ཀྱི་སྲིད་བློན་ཝུན་ཅཱ་པའོ་གིས། ཆོལ་ཁ་གསུམ་གཅིག་གྱུར་ཟེར་མཁན་དེ་ཡོང་གི་མ་རེད་ཟེར་གྱིན་བཤད་ཡོང་དུས་སྒང་ལ། ད་ང་རང་ཚོ་བཙན་བྱོལ་ནང་ལོགས་ལ་སྤེན་པ་ཚེ་རིང་ལ་སོགས་པ་ཁག་ཅིག་གིས། ཆོལ་ཁ་གསུམ་གཅིག་མཚུངས་ཀྱི་རང་སྐྱོང་ཟེར་མཁན་ཞིག་རྩོད་ཀྱི་ཡིན་ཟེར་གྱི་ནས། དེ་འདྲ་བཤད་བསྡད་ཀྱི་རེད་པ། གཅིག་གྱུར་ཡིན་ན་འདྲ་གཅིག་མཚུངས་ཡིན་ན་འདྲ། ཆོལ་ཁ་གསུམ་སྨད་ནས་བརྩིས་པའི་གི་ཨ་མདོ་དང་སྟོད་ནས་བརྩིས་པའི་གི་སྟོད་མངའ་རིས་སྐོར་གསུམ་ལ་སོགས་པ་དེ་ཐམས་ཅད་བོད་པ་མ་རེད་ཟེར་བྱས་ནས་ཡོང་དུས་སྒང་ལ། ཆོལ་ཁ་གསུམ་ཟེར་ཡག་གི་གཞི་རྩ་འདི། རྩོད་པ་རྒྱབ་ཡག་གི་གཞི་རྩ་ཁོ་ན་བརླག་བཏང་བ་རེད་ད། ད་འདི་རྩོད་པ་རྒྱབ་མཁན་གྱི་སྒྲིག་འཛུགས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། བོད་གཞུང་རེད། ད་ལྟའི་ཆ་ལ་ཡ། དམངས་གཙོ་ཀ་བ་གསུམ་ཆ་ལོ་རྩ་གཏོར་བཏང་ཚར་བ་རེད། བོད་གཞུང་ཟེར་ན་མཛུབ་གུ་བཙུགས་ས་དེ་སྤྱི་འཐུས་ལྷན་ཚོགས་མ་གཏོགས་ལྷག་ཡོད་མ་རེད་ད། དེ་འདྲ་ཡིན་དུས་སྒང་ལ། རྒྱ་ནག་གཞུང་ལ་སེམས་ཁྲལ་མེད་པ་བཟོས་ཚར་བ་རེད། བོད་པའི་ཕྱོགས་ནས། བྱས་ཙང་བོད་པའི་ཕྱོགས་ནས་གཞི་རྩ་དེ་ཆད་སོང་པ། དབུ་མའི་ལམ་གྱི་གཞི་རྩ་དེ་བརླག་སོང་པ་དེ་རྒྱུ་མཚན་དེ་རེད། ད་དེ་ནས་རྒྱ་ནག་གི་ཕྱོགས་ནས་གསུམ་པ་དེ་ལ་ཡ། རྒྱ་ནག་གི་ཕྱོགས་ནས་རྒྱ་ནག་གི་བཅའ་ཁྲིམས། གྲངས་ཉུང་མི་རིགས་ཀྱི་སྲིད་ཇུས། གྲངས་ཉུང་མི་རིགས་ཀྱི་ཐོབ་ཐང་ཟེར་ཡ་འདི་ཚོ་གཞི་ལ་བཞག་ཡོང་དུས་སྒང་ལ། ད་ད་ལྟའི་ཆ་ལ་དེ་ཚོ་ཡོད་རེད་པས། གྲངས་ཉུང་མི་རིགས་དང་འབྲེལ་བའི་གི་ཁྲིམས་ཕྱིར་བསྡུ་བྱེད་ཀྱི་ཡོད་པ། རྩ་འགོག་བཏང་གི་ཡོད་པ། ཨ་ལས་དེའི་གི་གཞི་བཞག་ས་དེ་མི་རིགས་མཐུན་སྒྲིལ་ཟེར་ཡ་དེ། མི་རིགས་མཐུན་སྒྲིལ་གྱི་འདུ་ཤེས་ཁོ་ན་རྩ་འགོག་བཏང་གི་ཡོད་རེད་ད། རྩ་བྲལ་བཏང་གི་ཡོད་རེད་ད། རྩ་བྲལ་བཏང་གི་ཡོད་རེད། ཉེ་ཆར་བྱུང་བའི་ཏོག་དབྱིབས་གཙང་སེལ་གྱི་ལས་རིམ་ལྟ་བུ། མི་རིགས་གཞན་པ་མང་པོ་ཡོད་པའི་ནང་ལོགས་ལ་བོད་མི་རིགས་འདི་དམིགས་བསལ་གྱི་ཚུར་ཧ་གོ་ཡ། དེ་འདྲའི་གི་གློག་མིག་བཟོས་བྱས་ནས། འཕྲུལ་ཆས་དེ་འདྲ་བཟོས་བྱས་ནས། པར་ཆས་དེ་འདྲ་བཟོས་བྱས་ནས། དབྱེ་འབྱེད་གཏོང་ཡ། དབྱེ་སེལ་གཏོང་ཡ། ཉེ་ཆར་རྒྱ་ནག་གི་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་20་པའི་སྐབས་ལ་ཡང་འགོ་ཁྲིད་བསྐོ་གཞག་བྱེད་ཡ་དང་ཁོ་རང་ཚོ་ནང་ལོགས་ལས་ཀ་བྱེད་སྟངས་དེ་མང་པོ་ཅིག་མཁྱེན་གྱི་ཡོད་རེད། དེ་ལ་སྡོམ་ཅིག་བརྒྱབ་ན་ད། དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་ཡོང་དགོས་ཡ་དེ། ལམ་དཀྱིལ་མ་ཅིག་དགོས་ཀྱི་ཡོད་རེད། ལམ་དབུས་མ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་དབུས་མ་དེ་ཡོད་མ་རེད། དབྱངས་རྐྱང་རྐྱང་རེད། དེ་རིང་སང་ཉིན་བཙན་བྱོལ་ནང་ལོགས་ལ་ཡ། འདེམས་ཐོན་སྤེན་པ་ཚེ་རིང་གིས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནད་དོན་གྱི་ཐོག་ལ་དབྱངས་རྐྱང་རྐྱང་མ་གཏོགས་མཐོང་གི་མི་འདུག་ཟེར་གྱི་ལབ་པ་རེད། རྒྱ་ནག་གི་གྲངས་ཉུང་མི་རིགས་འབུར་འཇོམས་བྱེད་ཡག་གི་སྲིད་བྱུས་ཀྱི་ཐོག་ནས་བོད་དོན་རྩོད་ས་མེད་པ་དང་དབུ་མ་མེད་པ་དང་དབྱངས་རྐྱང་རྐྱང་མ་གཏོགས་མེད་པ་དེ་མ་མཐོང་བ་དེ་ག་རེ་བྱས་པ་རེད། བྱས་ཙང་གུང་ཁྲན་གྱི་ཕྱོགས་ནས་དབྱངས་རྐྱང་རྐྱང་མ་གཏོགས་མེད་པའི་གི་སྲིད་བྱུས་ཅིག་བརྩམས་ཡོང་དུས་སྒང་ལ་རྒྱ་ནག་གི་ཕྱོགས་ནས་དབུ་མའི་ལམ་གྱི་གཞི་རྩ་དེ་ཆད་ཚར་བ་རེད། བརླག་ཚར་བ་རེད། ཤི་ཚར་བ་རེད། དེ་བྱེད་དུས་སྒང་ལ་རྒྱལ་སྤྱི་གི་སྒང་ནས་བོད་པའི་ཕྱོགས་ནས་རྒྱ་ནག་གི་ཕྱོགས་ནས་དབུ་མའི་ལམ་ཤི་ཚར་བའི་གི་དཔང་རྟགས་དེ་དེ་རེད། སྒང་ལ་ཡང་མི་ཤི་བའི་གི་དཔང་རྟགས་གཙོ་བོ་ཅིག་ཤི་བ་ནང་བཞིན་བྱས་ནས་གི་དབུ་མའི་ལམ་ཤི་བའི་གི་དཔང་རྟགས་གཙོ་བོ་དེ། དབུ་མའི་ལམ་མ་ཤི་བའི་གི་དཔང་རྟགས་བསྟན་ཡ་མེད་པ་དེ། དབུ་མའི་ལམ་ཤི་བའི་གི་དཔང་རྟགས་རེད། དེ་ཡིན་དུས་སྒང་ལ། དབུ་མའི་ལམ་གྱི་རྒྱལ་སྲས་དེ་ཚོ་ལ། དབུ་མའི་ལམ་མ་ཤི་བའི་གི་དཔང་རྟགས་བསྟན་ཡ་ཡོད་དམ་མེད། ཁྱོད་རང་ཚོ་ལ་བསྟན་ཡ་ཡོད་ན་བསྟན་ཤོག་ངས་དེ་ཞུ་གི་ཡོད་རེད། ཤི་ཚར་བ་རེད་དེ། ཡིན་ན་ཡང་དེ་སྔ་ཐབས་ཇུས་ཀྱི་མིང་བཏགས་བཞག་པ་རེད། སྲིད་ཇུས་ཀྱི་མིང་བཏགས་བཞག་པ་རེད། ཡིན་ན་ཡང་ད་དེ་རིང་སང་ཉིན་ཁ་ཤས་ཅིག་གིས་ཤི་ཚར་བ་དེ་རོ་ལངས་རྒྱབ་ཡག་འདྲ་པོ་ཅིག་གི་འདུག་དང་མི་འདུག་ཅེས་ནས་བལྟས་བྱས་ནས་རིམ་པས་བྱས་ནས་ཕྱིན་པ་ཡིན་ན་ད་ག་རེ་ཆགས་འགྲོ་གི་རེད། འཆར་སྣང་ཅིག་ཆགས་འགྲོ་གི་རེད། རྩ་བ་ཉིད་ནས་འཆར་སྣང་ཙམ་ལས་བསྡད་ཀྱི་མ་རེད། ག་རེ་ཆགས་འགྲོ་གི་རེད་གསུངས་པ་ཡིན་ན། འདོད་རྔམ་དང་མཚུངས་ལྡན་གྱི་འཁྲུལ་སྣང་ཅིག་ཆགས་འགྲོ་གི་རེད། ཤེས་པ་དེ་འཁྲུལ་སྣང་ཡིན་པ་ཡིན་ན་ཤེས་པ་དེ་ལོག་ཤེས་ཅིག་ཆགས་འགྲོ་གི་རེད། ཆོས་ཕྱོགས་ནས་བཤད་པ་ཡིན་ན། བྱས་པ་བྱེད་སྟངས་ཐོག་ནས། ལོག་ཤེས་དེ་གི་ཡུལ་དེ་ལམ་དབུས་མ་ཅིག་བཞག་དགོས་ཀྱི་ཡོད་ཙང་དབུས་མ་དེ་མེད་པ་ཡིན་དུས་ལོག་ཤེས་ཀྱི་ཡུལ་དེ་མེད་པ་ཡིན་དུས། དེ་གི་བསམ་བློ་དེ་སྟོང་བསམ་རང་རེད། འཁྲུལ་སྣང་རང་རེད། སྟོང་བསམ་དང་འཁྲུལ་སྣང་ཅིག་གི་ནང་ལོགས་ལ་བསྡད་བསྡད་པ་ཡིན་ན་ད་བོད་རེ་བས་ཕུང་ཟེར་ཡ་དེ་ཁ་ཡོད་ལག་ཡོད་ཆགས་པ་རེད། དེ་ཞུས་པའི་སྐབས་ལ་རྣམ་པ་ཚོ་མཚམས་འདི་ནས་ནན་བརྗོད་བྱེད་དགོས་ཡ་གནས་སྟངས་ཅིག་ཏན་ཏན་ཆགས་ཀྱི་རེད། གཞེན་སྐུལ་བྱེད་དགོས་ཡ་ཅིག་འབོད་སྐུལ་ཞུ་དགོས་ཡ་ཅིག་ངས་སྒང་ལ་ཁྱུག་ཙམ་ཞུས་པ་ཡིན། བོད་དོན་འཐབ་རྩོད་དང་དབུ་མའི་ལམ་གྱི་སྲིད་བྱུས་གཉིས་ནོར་ཉན་གྱི་མ་རེད་ད། ནོར་ས་གི་ཆ་མང་པོ་ཡོད་རེད། ནོར་ཡག་གི་ཉེན་ཁ་ཡོད་རེད། རྣམ་པ་ཚོ་ཐུགས་ཁག་རྩ་བ་ཉིད་ནས་མེད། དབུ་མའི་ལམ་གྱི་ཐོག་མའི་གི་འབྱུང་ཁུངས་དང་བར་གྱི་བརྒྱུད་རིམ་དང་མཐའ་མའི་གནས་སྟངས་ལ་སོགས་པ་དེ་ཐམས་ཅད། གནམ་འོག་གི་གསར་འགྱུར་ཚན་པའི་ལེ་ཚན་ཨང་98་དང་112་པའི་ནང་ལོགས་ལ་བཤད་ཚར་ཡོད་ཙང་རྣམ་པ་ཚོས་དེ་ལ་ཐུགས་སྣང་གནང་པ་ཡིན་ན་མཁྱེན་ཡོང་གི་རེད། དེ་འདྲ་ཡིན་དུས་དེ་ལ་ཡ་དེའི་སྐོར་དེ་བཤད་མི་དགོས་པ་བྱས། ད། ཁ་ཡོད་ལག་ཡོད་དེ་བོད་དོན་འཐབ་རྩོད་ཤི་ཡོད་མ་རེད། བོད་དོན་འཐབ་རྩོད་ལ་རྒྱ་ནག་གིས་དོ་སྣང་བྱེད་ཀྱི་རེད། བོད་མི་མང་གིས་ཤུགས་རྒྱབ་ཡོང་གི་རེད། རྒྱལ་སྤྱིའི་སྒང་ནས་དོ་སྣང་གནང་གི་རེད། ཡིན་ན་ཡང་སྐབས་དེ་དུས་རྣམ་པ་ཚོ་གིས་དབུ་མའི་ལམ་ཤི་མི་འདུག་བསམ་པ་འདྲ་པོ། དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བསམ་པ་འདྲ་པོ། དབུ་མའི་ལམ་ཤེས་ཀྱི་འདུག་ཡིག་ཐོག་ལ་བྲིས་འདུག་བསམ་པ་འདྲ་པོ་ཅིག་ཡོང་སྲིད་པ་རེད། དེ་འདྲའི་ནོར་མི་ཉན་པ་རེད། རྒྱལ་སྤྱིའི་སྒང་ལ་ཡིན་ན་འདྲ། བོད་པ་ནང་ཁུལ་ལ་ཡིན་ན་འདྲ། གྲོས་ཚོགས་ར་བའི་ནང་ལ་ཡིན་ན་རེད། གཏམ་བཤད་དང་སྡིངས་ཆ་ལ་སོགས་པ་ཚོགས་འདུ་ག་འདྲ་ཅིག་གི་ཐོག་ལ་ཡིན་ན་ཡང་དབུ་མའི་ལམ་གྱི་མིང་འཁྱེར་ཡོང་མཁན་དེ་ཚོ། སྐབས་དེ་དུས་རྣམ་པ་ཚོས་ཀྱིས་ཨ་ལས་ད། ཁོས་དབུ་མའི་ལམ་རོ་ལངས་བྱེད་ཡ་འདི། ཁོ་རང་གི་མི་ཚེ་གི་འཚོ་བ་དང་འབྲེལ་བ་འདུག་བསམ་པ་འདྲ་པོ། ཁོ་རང་གི་རྐུབ་བཀྱག་གི་ཆེད་དུ་རེད་བསམ་པ་འདྲ་པོ། ཁོ་རང་གི་མིག་ནད་ཀྱི་ཆེད་དུ་རེད་བསམ་པ་འདྲ་པོ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། སྤྱང་ཀི་གི་པགས་པའི་ནང་ལོགས་ལ་རྩྭ་བརྫངས་ནས་སྤྱང་ཀི་རེད་མདོག་མདོག། ལུག་གི་པགས་པ་གཡོགས་བྱས་ལུག་རེད་མདོག་མདོག་བྱས་བསྡད་པ་མ་གཏོགས། དོན་དངོས་འདི་བོད་དོན་འཐབ་རྩོད་ལ་ཤི་ཚར་བའི་དབུ་མའི་ལམ་གྱི་པགས་པ་གཡོག་གི་འདུག་བསམ་བསམ་འདྲ་བོ་བྱས་ནས་རྣམ་པ་ཚོ་གིས་བོད་དོན་འཐབ་རྩོད་དང་དབུ་མའི་ལམ་གཉིས་ཆ་ལ་ནོར་ཡ་ཡོད་མ་རེད། བོད་དོན་འཐབ་རྩོད་དེ་གནས་ཡོད་རེད། དེ་ཤི་ན་འགྲིག་གི་མ་རེད། དེ་ཡིན་དུས་ཕྱོགས་གཅིག་ནས་རྣམ་པ་ཚོ་ལ་ཐུགས་ཁག་རྩ་བ་ཉིད་ནས་ཡོད་མ་རེད། དབུ་མའི་ལམ་དང་བོད་དོན་འཐབ་རྩོད་གཉིས་གཅིག་པ་ཡིན་པ་འདྲ་པོ། དེ་སྔ་ཕན་ཆད་ལ་ལས་འགུལ་མང་པོ་སྤེལ་བསྡད་ཀྱི་ཡོད་རེད། གོ་སྐབས་མང་པོ་ཅིག་དེ་ནས་ཁོ་རང་ཚོས་བཟོས་པ་རེད། དེ་ལ་བརྟེན་ནས་ཀྱི་ཟ་རྒྱུ་འཐུང་རྒྱུ་མང་པོ་ཅིག་རག་ཡོད་རེད། དེ་གཉིས་གཅིག་ཡིན་པ་འདྲ་པོ་རྣམ་པ་ཚོ་ལ་འཁྲུལ་སྣང་སྐྱེ་གི་ཡོད་རེད། འཁྲུལ་སྣང་དེ་སྐྱེ་ཡོང་དུས་སྒང་ལ་དེའི་གི་འཁྲུལ་སྣང་དུ་སྐྱེ་ཡ་དེ་ལ་ཡ། རྒྱུ་ཅིག་ཡོད་རེད། འཁྲུལ་རྒྱུ་ཅིག། གཞུང་ཆེན་པོའི་ནང་ལོགས་ལ་ཡ་འཁྲུལ་རྒྱུ་ཟེར་ཅིག། དཔེར་ན། གྲུ་ཞུགས་པ་ན་ལྗོན་ཤིང་འགྲོ་བར་སྣང་བའི་གི་ཤེས་པ་འཁྲུལ་ཤེས་སྐྱེ་བའི་སྐབས་ལ། དེ་ལ་འཁྲུལ་བའི་རྒྱུ་ཅིག་ཡོད་རེད། དེ་རྒྱུ་དེ་ག་རེ་རེད་ཟེར་ན། གྲུ་གཟིངས་ནང་ལ་འགྲོ་བའི་སྐབས་ལ་གྲུ་གཟིངས་འགྲོ་བ་འདི། དེ་གི་འཁྲུལ་རྒྱུ་དེ་རེད། འཁྲུལ་བའི་རྒྱུ་དེ། དེ་ལབ་པ་ནང་བཞིན་དབུ་མའི་ལམ་དང་བོད་དོན་འཐབ་རྩོད་གཉིས་གཅིག་ཏུ་འཁྲུལ་བའི་གི་རྒྱུ་དེ་ག་རེ་རེད། དཔེ་ལས་སླ་པོ་རེད། རྨོངས་དད་དང་གཡམ་རྒྱུག་ཟེར་དེ། རྨོངས་དད་དེ་ཡོད་ཚར་བའི་གཞུག་གུ་ལ་ལྷག་བསམ་རྣམ་དག་རེད་ལབ་ན་འགྲིག་གི་རེད་ད། མིག་བཙུམ་གི་རེད། ཐལ་མོ་སྦྱར་གི་རེད། ད་མི་གཅིག་ལ་ཡ། མགོ་ལ་ཡོད་པ་དེ་གཙོ་ཆེ་ཤོས་ཀྱི་མིག་རེད། དེ་བཙུམ་པ་རེད། ཡན་ལག་གི་ནང་ལོགས་ལ་ལག་པ་གཉིས་དེ་ཕྱོགས་གཅིག་ལ་ཐལ་མོ་སྦྱར་བ་རེད། ད་གཡམ་རྒྱུག་ཅིག་རེད། བརྟག་དཔྱད་གང་ཡང་མ་བྱས་བྱས་ནས་མཆོང་གི་རེད་བ། དེ་བྱེད་དུས་ད་མིག་བཙུམ། ལག་པ་གཉིས་ཆ་ལོ་ཐལ་མོ་སྦྱར་ནས་མཆོང་ན་ག་རེ་ཆགས་ཀྱི་རེད། རྡོག་རྡོག་དེ་རེད། མིག་བཙུམ་བྱས་ནས་གི་འོས་ཤོག་བླུགས་ནས་ག་འདྲ་ཆགས་སོང་། ད་འདི་དཔེ་མཚོན་ཡག་ཤོས་ཅིག་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རེད་ད། ད་དེ་ནས་དབུ་མའི་ལམ་ཤི་བའི་གི་རྒྱུ་དེ་ག་རེ་རེད་གསུངས་པ་ཡིན་ན། དེ་ལས་སླ་པོ་ཞེ་དྲག་རེད། དེ་འགྲེལ་བཤད་མང་པོ་ཞུ་མ་དགོས་པའི་ཐོག་ནས། བོད་པའི་ཕྱོགས་ནས་བཤད་པ་ཡིན་ན་བོད་མི་མང་གི་རླུང་རྟ་དེ་དར་ཡོང་གི་ཡོད་པ་དེ། དབུ་མའི་ལམ་ཤི་བའི་རྒྱུ། རྒྱལ་སྤྱིའི་སྒང་ནས་བཤད་པ་ཡིན་ན་རྒྱ་ནག་གི་གཡོ་སྒྱུ་དང་། ལོག་བཤད་དང་འཁྲུལ་བཤད་དེ་མི་མང་པོ་ཞིག་གིས་ཧ་གོ་ཡོང་གི་ཡོད་པ་དེ་རྒྱལ་སྤྱིའི་སྒང་ལ། དེ་དབུ་མའི་ལམ་ཤི་བའི་ཤི་རྒྱུ་རེད། རྒྱ་ནག་ངོས་ནས་བཤད་པ་ཡིན་ན་དམར་ཤོག་གི་ལྟ་གྲུབ་ཀྱི་གཞི་བརྟེན་ས། མར་ཁེ་སི་ལ་སོགས་པའི་གི་ཆབ་སྲིད་མཚན་ཉིད་རིག་པའི་གི་ལམ་སྟོན་དེ་དམར་ཤོག་པ་སྒེར་དོན་ལ་བེད་སྤྱོད་བཏང་པ་དང་། དེ་བེད་སྤྱོད་ལོག་པ་བཏང་པ་དེ་དབུ་མའི་ལམ་ཤི་བའི་ཤི་རྒྱུ། དབྱངས་གཅིག་མ་གཏོགས་མེད་པ་ཆགས་ཡ་དེ་ཆགས་བསྡད་ཀྱི་ཡོད་རེད། དེ་རྒྱུ་དེ་ཆགས་བསྡད་ཀྱི་ཡོད་རེད་ཟེར་རྣམ་པ་ཚོ་ལ་དེ་ཞུ་ཡ་བྱས། བྱས་ཙང་དེ་ནས་ད་རྣམ་པ་ཚོ་དགོངས་པ་ཅིག་བཞེས་གནང་དང་། དབུ་མའི་ལམ་གྱི་དུས་ཚོད་མང་པོ་ཅིག་འཕྲོ་བརླག་བཏང་པ་རེད། ལོ་བཅུ་ཕྲག་མང་པོ་རེད། མི་རབས་གསར་པ་ལ་བསམ་པའི་གི་སློབ་གསོ་དང་། མི་རིགས་ཀྱི་ལ་རྒྱ་ཞེན་ཁོག་གི་སློབ་གསོ། སྙིང་སྟོབས་སྤེལ་ཡག་གི་སློབ་གསོ་ལ་སོགས་པ་དེ་དག་བྱུང་མ་ཐུབ་པ་དང་གཅིག། བར་ལམ་ནས་བྱས་ནས་དཔལ་འབྱོར་དང་གོ་གནས་ཀྱི་ཐོག་ལ་མི་མང་པོ་ཞེ་པོ་ཅིག་རྒྱུགས་པ་རེད། ཧོམ་མཆོང་བྱས་པ་རེད། དེ་ལ་བརྟེན་ནས་ཀྱི་དཔལ་འབྱོར་སྲུང་སྐྱོབ། གོ་གནས་སྲུང་སྐྱོབ་བྱས་ནས། མགོན་པོ་ཀླུ་སྒྲུབ་ཀྱིས་སྲོག་དང་སྲུང་དང་སྤེལ་བ་གསུམ་གྱི་མཐར། ནོར་ནི་ཕུང་ཁྲོལ་མཐའ་ཡས་ཤེས་པར་བྱ་གསུངས་པ་ནང་བཞིན་གཅིག་གིས་གོ་གནས་དང་དཔལ་འབྱོར་སྲུང་སྐྱོབ་ཀྱི་ཆེད་དུ་བོད་དོན་འཐབ་རྩོད་འཐུས་ཤོར་ཕྱིན་པ་དངོས་གནས་སུ་ཆགས་བསྡད་ཡོད་རེད། དེ་ཡིན་ཙང་བརྒྱུད་རིམ་འདིའི་ནང་ལོགས་ལ་ན་གཞོན་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ་ཡང་མི་རིགས་ཀྱི་ལ་རྒྱ་དང་ཞེན་ཁོག་སྤྱི་སེམས་ཟེར་དེ་ཡལ་ནས་ཕྱིན་པ་རེད། གོ་སྐབས་མང་པོ་ཤོར་བ་རེད། 2008 དང་2021 གི་རྒྱལ་སྤྱི་གི་ཐོག་གི་བོད་དོན་འཐབ་རྩོད་ཀྱི་གོ་སྐབས་རིམ་པས་ཤོར་བ་ཡིན་པ། ད་དེ་བོད་པ་མང་པོ་ཅིག་གིས་བཤད་ཡ་ཡིན་ན་འདྲ། རྒྱལ་སྤྱིའི་ཐོག་ནས་བཤད་ཡ་ཡིན་ན་འདྲ། གང་ལྟར་བོད་པ་གི་འཐབ་རྩོད་བྱེད་མཁན་ཁོ་རང་ཚོ་ཀླད་པ་མ་འདང་པ་རེད་ཟེར་བཤད་མཁན་རིགས་གཅིག་ཡོད་རེད། རིགས་གཅིག་གིས་རྒྱ་ནག་གི་ཐབས་ཇུས་དེ་གཡོ་སྒྱུ་དེ་ བོད་པའི་འགོ་ཁྲིད་མཁན་དེ་ཚོ་ཀླད་པ་ལ་འབུ་ཞུགས་པ་ཡིན་ཙང་། དེ་ལ་བརྟེན་ནས་ཀྱི་འདྲ་པོ་དཔེ་ཡོད་རེད། དཔེར་ན་དེ་རིང་སང་ཉིན་འགོ་པ་ཡིན་ཟེར་ཡ་གི་སྤེན་པ་ཚེ་རིང་ཆ་བཞག་པ་ཡིན་ན། དགྲ་བོ་རྒྱ་ནག་སྐོར་ལ་གང་ཡང་ཤེས་ཀྱི་མི་འདུག་བ། ཁ་སང་ཉེ་ཆར་འགོ་ཁྲིད་བསྐོ་བཞག་བྱེད་པའི་སྐབས་ལ་ཡ། ཨ་ལས་མི་གསར་རྙིང་ཁོ་རང་ངོ་ཤེས་ཀྱི་ཡོད་མ་རེད། བོད་པ་ནང་ལོགས་ཀྱི་ན་ཚ་དང་འཁོན་འཛིན་ཅིག་ལ་འཐམས་ནས་བསྡད་པ་མ་གཏོགས། ད་དུང་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཀྱི་སྐོར་དང་བོད་ཀྱི་ལོ་རྒྱུས་ཀྱི་སྐོར་རེད། དེ་ཚོ་རྒྱ་ནག་གི་འདོད་པ་ནང་བཞིན་བྱས་ནས་སྒྲུབ་བསྡད་ཡ་ཅིག་བྱས། ཉི་མ་རེ་རེ་གི་ཉི་མ་ཕྱེད་ཀ་མ་གཏོགས་ཀླད་པའི་ནང་ལས་ཀ་བྱེད་ཀྱི་མི་འདུག་ཟེར་བྱས། རྒྱལ་སྤྱིའི་སྐད་ཡིག་གི་སྒང་ལ་ཡ་ག་ཚོད་སུ་གོམ་པ་རྒྱག་ཐུབ་འདུག་དང་མི་འདུག་ང་ཚོ་མཐོང་བསྡད་ཡ་དེ་རེད། ལྷག་པར་དུ་ཁོ་རང་ལ་སྒེར་འབྲེལ་བྱེད་བསྡད་ཡ་གི་གསར་འགྱུར་བརྒྱུད་ལམ་ཁ་ཤས་ཅིག་མ་གཏོགས། དེ་ལས་གཞན་པའི་གསར་འགྱུར་བརྒྱུད་ལམ་གྲགས་ཆེ་ཡ་དེ་ཚོ། མི་སྣ་དེ་ཚོ་བྲོས་འགྲོ་གི་འདུག་ཟེར་གི་འདུག་བ། ད་དེ་འདྲས་ཀྱི་ང་ཚོ་མིག་བཙུམ་ནས་འོས་ཤོག་བླུགས་བཞག་པ་ཅིག་ཆགས་ཀྱི་ཡོད་རེད། ག་འདྲ་རེད་ཅིག་འདུག་དེ་སྔ་ཡིན་ན་བོད་རང་བཙན་འདི་ཕར་གཡུག་དབུ་མའི་ལམ་ཟེར་བྱས་བྱས་མགོ་འཁོར་བསྡད་པ་རེད། ཡིན་ན་ཡང་ད་དེང་སང་དབུ་མའི་ལམ་ཤི་ཚར་བ་ཡིན་དུས། ད་བོད་ཀྱི་རྩ་དོན་དེ་ཕར་གཡུག་བྱས། ཡིག་ཆ་ཨང་39པའི་སྐོར་ལ་ཅིག་བཤད་བསྡད་འདུག་ཟེར་གི་འདུག་བ། ཡིག་ཆ་དེ་འབྱུང་མཁན་གྱིས་བཞག་ཚར་བ་རེད། སྤྱི་འཐུས་ལྷན་ཚོགས་ཀྱི་ཡིག་སྣོད་ནང་ལ་ཡིག་ཆ་དེ་ཡོད་རེད། བརླག་འགྲོ་གི་རེད་བསམ་པའི་དོགས་པ་བྱེད་དགོས་མ་རེད། ཨ་མ་རྗེ་བཙུན་པད་མ་གིས་ལས་ཐོག་གི་སྲིད་སྐྱོང་བློ་བཟང་སེང་གེ་ལ་ཁ་པར་བཏང་བྱས་བཀའ་བཏང་བ་ནང་བཞིན་བྱས་ནས། ཡིག་ཆ་དེ་འཁྱེར་འགྲོ་ཡ་ཡོད་མ་རེད་ད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་རིམ་གྱི་ཡིག་ཆའི་ནང་ལ་འཁོད་ཚར་བ་རེད། དངོས་བྱུང་བདེན་པའི་གི་ལོ་རྒྱུས་ཅིག་ཆགས་ཚར་བ་རེད། ཡིག་ཆ་དེ་ཕྱིར་བསྡུ་བྱེད་དགོས་ཀྱི་ཡོད་པ་ཡིན་ན། ཡར་བཞག་མཁན་དེ་གིས་མར་ཕྱིར་བསྡུ་བྱེད་དགོས་ཀྱི་ཡོད་པ་རེད། རྣམ་པ་ཚོས་མ་མཁྱེན་པ་ཡིན་ན་ངས་དཔེ་ཞིག་བཞག་གོ། བྱང་ཨ་རིའི་དོན་གཅོད་སྤེན་པ་ཚེ་རིང་ཡར་བསྐོ་བཞག་བྱེད་མཁན་དེ་གིས་མར་ཕྱིར་བསྡུ་བཏང་སོང་། འོ་དེ་ནང་བཞིན་ཅིག་བྱེད་དགོས་ཡོད་ད། གཅིག་པ་གཅིག་རྐྱང་ཅིག་བྱས་ན་འགྲིག་གི་ཡོད་ད། དེ་མ་གཏོགས་ཡིག་ཆ་དེ་ལྷག་གི་རེད། ཡིག་ཆ་དང་པོ་ཡར་འཇོག་མཁན་དེ་སྤྱི་འཐུས་ལྷན་ཚོགས་ཡིན་ཙང་། སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ར་བའི་ནང་ལོགས་ལ་ཕྱིར་བསྡུ་བྱས་པ་ཡིན་ན་བྱེད་ཐུབ་ཀྱི་རེད། དེ་མ་གཏོགས་ཕྱིར་བསྡུ་བྱེད་ཀྱི་ལམ་ཁ་ཡོད་མ་རེད་ཟེར། དེ་རྣམ་པ་ཚོ་ལ་ཞུ་ཡ་གཅིག་དེ་རེད། གྲོས་ཚོགས་ཀྱི་ཡིག་སྣོད་ནང་གི་ཡིག་ཆ་གཅིག་རྒྱལ་བ་རིན་པོ་ཆེ་གིས་ཕྱིར་བསྡུ་བྱས་པ་རེད་ཟེར་ཡ་འདི་ག་འདྲ་རེད་ད། ངས་ལྟ་ན་དེ་རྒྱལ་བ་རིན་པོ་ཆེ་ལ་མ་ཉེས་ཁ་ཡོད་རེད། རྐུ་བཙུགས་ཀྱི་ཡོད་རེད་ད། དེ་ལས་ཚབས་ཆེ་བ་གཅིག་ལ་ཡ་ལོ་རྒྱུས་ཀྱི་དངོས་བྱུང་བདེན་པའི་གི་ཟིན་ཐོ་གཅིག་རྒྱལ་བ་རིན་པོ་ཆེ་གིས་མེད་པ་བཟོས་པ་རེད་ཟེར་གྱི་ཡོད་རེད་པས། དེ་འགན་དེ་སུས་འཁྱེར་ཐུབ་ཀྱི་རེད། ཨ་རི་གི་སྲིད་འཛིན་ཟུར་པ་ཌོ་ནལ་ཁྲམ་གྱིས་གཞུང་འབྲེལ་གྱི་ཡིག་ཆ་དེ་ཚོ་ཁོ་རང་ནང་ལ་དབོར་འགྲོ་གི་འདུག་ཟེར་གྱི་འདུག་དེ་རིང་སང་དེ་འདྲ་བཤད་ཀྱི་ཡོད་རེད་པ། དེ་ནང་བཞིན་བྱས་ནས་རྒྱལ་བ་རིན་པོ་ཆེ་གིས་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལ་བཞག་པའི་གི་ལོ་རྒྱུས་ཀྱི་ཟིན་ཐོ་ཡིག་ཆ་དེ་ཚོ་དབོར་བྱས་ནས་དར་ནག་ཚོགས་པ་ལ་སྤྲད་ག་འགྲོ་གི་ཡོད་རེད་ཟེར་དེ་ལབ་གི་ཡོད་རེད་པས། སྐུ་སྒེར་ཡིག་ཚང་གི་དེ་སྐད་ཆ་དེ་ཚོ་གོ་གི་ཡོད་མ་རེད་པས། ངས་ལྟ་ན་རྐུ་བཙུགས་པ་རེད་ད། གྲོས་ཚོགས་ཀྱི་ཡིག་ཆ་གཅིག་ང་ཉག་རོང་བཙན་པོ་གིས་ཕྱིར་བསྡུ་བྱས་པ་རེད་ཟེར་ན་དེ་ང་རྐུ་བཙུགས་པ་མ་རེད་པས། རྒྱལ་བ་རིན་པོ་ཆེའི་ཁྲི་ལ་བསྡད་མཁན་དེ་ཚོ་རྒྱལ་བ་རིན་པོ་ཆེ་ལ་ཡ་འགན་འཁྱེར་གི་མི་འདུག་བ། ང་ཚོ་བཤད་མཁན་དེ་ཆུང་དྲགས་པ་དང་ཁོ་རང་ཚོ་ཡི་གེ་ལ་ཆེ་དྲགས་པ་འདྲ་བོ་ཅིག་གི་གནས་སྟངས་ཏན་ཏན་ཡིན་གྱི་རེད། དེ་གིས་ཚད་ཀྱི་མ་རེད། རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་ལ་ཉེན་ཁ་ག་ཚོད་བྱུང་སོང་། རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་ལ་ཉེན་ཁ་དེ་ག་ཚོད་བྱུང་བ་འདི། སྐུ་སྒེར་ཡིག་ཚང་གིས་མ་གོ་མདོག་མདོག་བྱེད་དགོས་ག་རེ་ཡིན་ན། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཀྱི་དོན་དག་དེ་དགའ་ལྡན་ཕོ་བྲང་དགེ་རྩ་ཟེར་ཡ་དེ་ལ་ཡ་ཡོད་ཟེར་བྱས་ནས་ཡོད་རེད་པ། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་རྒྱ་ནག་དང་རྒྱལ་བ་རིན་པོ་ཆེ་མཉམ་དུ་ཐག་གཅོད་བྱེད་དགོས་རེད་ཟེར་བྱས་སྐད་ཆ་ཚབས་ཆེན་པོ་ཞེ་པོ་ཅིག་བཤད་འོང་དུས་སྒང་ལ་ཡ་མ་གོ་མདོག་མདོག་བྱས་ནས་བསྡད་ཀྱི་འདུག་བ། བྱས་ཙང་ང་ཚོས་ཞུ་གི་ཡོད་རེད། སངས་རྒྱས་ཀྱི་ཁྲི་ལ་བདུད་ཡོད་རེད་ཟེར། བྱུང་ཡོད་རེད་བ། དཔེ་དེ་ནང་བཞིན་དེ་རིང་སང་ཉིན་རྡ་རམ་ས་ལའི་རི་རྩེ་ལ་ཡ་སངས་རྒྱས་ཀྱི་ཁྲི་ལ་བདུད་ཡོད་རེད། སྡོད་འདུག་ང་ཚོ་ཞེད་སྣང་བྱེད་ཀྱི་ཡོད་རེད་ད། རྒྱལ་དབང་སྐུ་ཕྲེང་13པའི་གི་འཁྲིས་ལ་སྡོད་ཡོད་ཙང་། སྐུ་ག་འདྲས་སེ་བྱས་ནས་གཤེགས་པ་རེད། ག་འདྲས་སེ་བྱས་ནས་བཀྲོངས་པ་རེད། དེ་རིང་སང་ཉིན་ལོ་རྒྱུས་ནང་ལོགས་ལ་ཚང་མ་དྲི་བ་བྱས་ནས་བསྡད་ཡོད་རེད་ད། འགྲེལ་བཤད་མང་པོ་ཡོད་རེད། དེ་ཡིན་དུས་སྒང་ལ། དེ་ཚོ་དགོངས་པ་བཞེས་དགོས་ཡ་ཅིག་ཆགས་ཀྱི་འདུག་བ། ད་དེ་ནས་མཐའ་མ་དེ་ལ་དགོངས་སེལ་ཞུ་ཡ་ཅིག་ཡོད། ངས་ཤི་ཚར་འདུག་ཟེར་ནས་ཞུས་པའི་སྐབས་ལ་ཡང་མང་པོ་ཅིག་གིས་མི་གཅིག་ཤི་བ་འདྲ་པོ་དགོངས་པ་བཞེས་བསྡད་ཡིན་ས་རེད། དེ་ཡིན་དུས་དེ་ཚོ་ལ་ཡང་དམིགས་བསལ་གྱི་གསལ་པོ་བཟོ་ཡ་གལ་བྱུང་མ་སོང་། དགོངས་སེལ་དང་སྦྲགས། མ་གཞི་ནས་འོ་མ་རུལ་སོང་པ་ཡིན་ན་འོ་མ་དེ་ཤི་སོང་ཟེར་གྱི་ཡོད་དུས་སྒང་ལ། དེ་ནང་བཞིན་གྱི་དབུ་མའི་ལམ་དེ་ཕྱོགས་མང་པོ་ཅིག་ནས་རུལ་ཕྱིན་པ་འདི་གིས་དབུ་མའི་ལམ་ཤི་སོང་ཟེར་གྱི་རྣམ་པ་ཚོ་ལ་དེ་ཞུས་པ་རེད། ཡང་ཕྱོགས་གཅིག་ནས་ཀྱི་དེ་རིང་གི་ལས་རིམ་འདི་མང་ཚོགས་ནས་ཐུགས་སྣང་ཆེན་པོ་ཡོང་ཡག་གི་ཆེད་དུ་ཐབས་ལམ་གྱི་ངོ་བོ་འདྲ་བོ་ཅིག་ལ་ཡང་དགོངས་པ་བཞེས་ན་མ་འགྲིག་པ་གང་ཡོད་མ་རེད་པ། དེ་འདྲ་བྱེད་དུས་རྣམ་པ་ཚོ་ལ་ཡང་དགོངས་སེལ་ཞུ་ཆོག་གི་ཡོད་རེད། ཡང་ཁ་ཅིག་གིས་སྡིགས་ར་བཏང་མཁན་ཡང་བྱུང་བ་རེད་པ། དཔེར་ན་གནམ་འོག་གི་གསར་འགྱུར་ཚན་པའི་ལས་རིམ་འདི་194པ་ཆགས་ཀྱི་ཡོད་རེད། འདིའི་སྒང་ལ་193པའི་ནང་ལོགས་ལ་ཡ། དགེ་བཤེས་ངག་དབང་བློ་བཟང་ལགས་ལ་ཁོང་གིས་གསུང་གི་འདུག་པ། སྲོག་ལ་ཉེན་ཁ་ཡོད་པ་ཡིན་ན་ཡང་བོད་རྒྱ་ཆེའི་མི་མང་གི་དོན་དག་འདིའི་ཐོག་ལ་གསུང་གི་ཡིན་ཟེར་ནས། དེ་རྣམ་པ་ཚོ་བཀའ་མོལ་གསར་པ་རེད། དེ་ནང་བཞིན་ང་ཚོ་ཚང་མས་ཀྱི་བཏང་དགོས་ཀྱི་ཡོད་རེད་ད། བློས་གཏོང་བྱེད་དགོས་ཀྱི་ཡོད་རེད། བདེན་པའི་གི་རྒྱབ་ལ་བློས་གཏོང་བྱེད་དགོས་ཀྱི་ཡོད་རེད། ཁྱོད་བློས་བཏང་མ་བྱེད། ངས་བློས་བཏང་མ་བྱེད། ཁྱོད་བསྡད་ང་བསྡད་ན། ང་གལ་ཆེ་གི་མི་འདུག་མདོག་མདོག་ཁྱོད་གལ་ཆེ་གི་མ་རེད་མདོག་མདོག་བྱས་བསྡད་པ་ཡིན་ན་ང་ཚོ་ཁུངས་འཁྱོལ་ཡོད་མ་རེད། བོད་ཀྱི་རྩ་དོན་ཐོག་ལ་བློས་གཏོང་ཆེན་པོ་བྱས་པ་ཡིན་ན་དེ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་པ་ཅིག་ཡིན་བསམ་བསམ་འདྲ་བོ་ཅིག་དགོངས་པ་བཞེས་བསྡད་པ་ཡིན་ན་དེ་མ་འགྲིག་པ་གང་ཡོད་མ་རེད། བྱས་ཙང་ང་ལ་ཡ་སྡིགས་ར་བཏང་ནས་ངས་མགོ་སྒུར་མེད། ད་ལྟ་ཡང་སྒུར་གི་མེད། མ་འོངས་པ་ལ་ཡང་སྒུར་ཡ་ཁག་པོ་རེད། སྒུར་མ་རེད། མང་པོ་ཅིག་དེང་སང་འཁྱོག་བཤད་ལོག་བཤད་བྱས་ནས་སྤྱི་ཚོགས་ནང་ལོགས་ལ་ཟིང་ཆ་མང་པོ་ཅིག་བསླངས་བསྡད་པ། གཞི་མེད་ཀྱི་སྒྲོ་འདོགས་དང་སྐུར་འདེབས་མང་པོ་ཅིག་བྱས་བསྡད་ཡག་གི་གནས་སྟངས་འདི་ཚོ་ཡོང་གི་འདུག་བ། ད་ངས་འདི་ལ་ཡ་གསལ་པོ་བྱས་ནས་ཞུ་ཡ་ལ་ཡ། ངས་རྒྱལ་བ་རིན་པོ་ཆེ་ལ་ཏན་ཏན་ཞུ་གི་ཡིན་ད། ང་ཞུ་ཡག་གི་ལམ་ཀ་ཡོད། མ་འོངས་པ་ལ་ཡ་ངས་རྒྱལ་བ་རིན་པོ་ཆེ་ལ་ཡ་ཞུ་དགོས་ཀྱི་རེད་དམ་མ་རེད་ཟེར་ངས་དྲི་བ་ཅིག་གཏོང་སྲིད་ཀྱི་རེད། དྲ་རྒྱའི་སྒང་ལ། སྐབས་དེ་དུས་མི་གྲངས་1000བརྒལ་བ་ཅིག་གིས་ཞུ་དགོས་ཀྱི་རེད་གསུངས་བྱས་ནས་ཀྱི་ལན་དེ་སླེབས་པ་ཡིན་ན། ངས་ཞུ་གི་ཡིན་ད། ཞུ་ཐག་ཆོད་ཞུ་གི་ཡིན། རྒྱལ་བ་རིན་པོ་ཆེ་ལ། རྒྱལ་བ་རིན་པོ་ཆེ་གི་འོག་ལ་བསྡད་མཁན་ཟེར་ན་འདྲ་མང་པོ་ཅིག་གིས་ལས་ཀ་ག་རེ་བྱེད་ཀྱི་ཡོད་པ་དེ་ངས་གསལ་པོ་བཟོ་ཡོང་གི་ཡིན། བྱས་ཙང་། ད་དེ་འདྲའི་འདྲ་ཅིག་བྱས་བྱས་དེ་རིང་གི་ལས་རིམ་འདི་དེ་འདྲ་ཅིག་ལ་ཡང་མཇུག་སྒྲིལ་གྱི་ཡིན། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། ལེ་ཚན་རྗེས་མའི་ནང་ལོགས་ལ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།